ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་དུ་ལོ་རྒྱུས་ཐོག་ལ་བོད་དང་སོག་པོ། དེ་བཞིན་བོད་དང་ཁྱིམ་མཚེས་རྒྱལ་ཁབ་ཁག་བར་གྱི་འབྲེལ་ལམ་དང་། དེ་ལ་དེང་སང་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ནས་གོ་བ་ག་འདྲ་ལེན་དགོས་མིན་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་གི་བརྗོད་གཞི་ཐོག་མ་དེ་སོག་ཡུལ་དུ་རྟེན་གཞི་བྱས་ཡོད་པའི་ཏེ་ལོ་རིན་པོ་ཆེའི་ཆོས་ཚོགས་དང་རུ་སོག་དོན་གཅོད་ལས་ཁུངས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱིས་གོ་སྒྲིག་གནང་བའི་ཉིན་གྲངས་གཉིས་རིང་གི་བོད་སོག་འབྲེལ་ལམ་ཚོགས་འདུ་ཐེངས་དང་པོ་དེ་བཞིན་ཟླ་བ་འདིའི་ཚེས་2ཉིན་ལ་མཇུག་བསྒྲིལ་ཡོད་པ་དང་། ཚོགས་འདུའི་ཐོག་ལ་གཙོ་བོ་དུས་རབས་20པ་ནས་བཟུང་བོད་སོག་བར་གྱི་འབྲེལ་ལམ་མཚམས་ཆད་ཡོད་པ་དེའི་རྒྱུ་རྐྱེན་དང་། བར་ལམ་འབྲེལ་ལམ་བསྐྱར་གསོ་ཡོང་བའི་བརྒྱུད་རིམ། དེ་བཞིན་མ་འོངས་པར་བོད་སོག་འབྲེལ་ལམ་གྱི་འཕེལ་ཕྱོགས་བཅས་བརྗོད་གཞི་གསུམ་གྱི་ཐོག་ནས་བོད་སོག་མཁས་པ་མང་པོ་ལྷན་གཅིག་ཏུ་འཛོམས་ནས་བགྲོ་གླེང་གནང་ཡོད་པ་རེད། ད་ལན་ཚོགས་བཅར་བ་དང་ཚོགས་འདུ་གོ་སྒྲིག་གནང་མཁན་ཚོས་ཚོགས་འདུ་དེ་བཞིན་བོད་སོག་འབྲེལ་ལམ་ཐད་ལ་གོམ་པ་གསར་པ་སྤོ་ཐུབ་པ་ཞིག་ལ་ངོས་འཛིན་གནང་བཞིན་འདུག་དེ་བས་ད་ལན་ཚོགས་འདུ་དེའི་དམིགས་ཡུལ་དང་གལ་གནད། དེ་བཞིན་བོད་སོག་གཉིས་ཀ་ཕན་ཚུན་བར་ལེགས་སྐྱེས་འབུལ་རེས་བྱེད་ཡ་ག་རེ་ཡོད་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་ཆེས་མཐོའི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ད་ལྟ་རྡ་རམ་ས་ལ་རྟེན་གཞི་བྱས་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ནང་དུ་གདན་འདྲེན་ཞུས་ཡོད། རིན་པོ་ཆེ་མཆོག་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ཉེ་ལམ་བཞུགས་སྒར་རྡ་རམ་ས་ལ་ལ་བོད་སོག་འབྲེལ་ལམ་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་རེད། ཨ་ནི་ཐོག་མ་དེ་ལ་ད་ཁྱེད་རྣམ་པ་ཚོ་གིས་ཚོགས་འདུ་དེ་འདྲ་ཞིག་སྐོང་ཚོགས་གནང་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཚོགས་འདུ་དེ་ག་འདྲ་འདྲ་ཅིག་བྱུང་སོང་། ལགས་རེད། དང་པོ་ཐོག་མ་དེ་ལ་ཡ། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། སྤྱིར་བཏང་ང་ཚོས་ད་ལྟ་བོད་དང་སོག་པོ་བར་གྱི་ལོ་རྒྱུས་དང་ལྡན་པའི་ཐོག་ནས་ང་རང་ཚོའི་འབྲེལ་བ་དེ་ཧ་ཅང་གི་ཕྱུག་པོ་དང་གཏིང་ཟབ་པོ་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་དུས་རབས་20ནང་ལ་ཡ་བོད་དང་སོག་པོ་གི་འབྲེལ་ལམ་འདྲ་བོ་དང་མ་སོང་ན་དེ་ཆད་པ་འདྲ་བོ་ཅིག་རེད། ཆད་དེ་ད་ང་ཚོའི་སོག་པོ་ནང་ལ་ཡ་དམར་པོ་གཞུང་དབང་དུ་བསྒྱུར་བྱས་པའི་རྗེས་སུ་ཨ་ནི་ང་རང་ཚོ་བོད་དང་འབྲེལ་བ་དེ་ད་ཆད་པ་འདྲ་བོ་ཅིག་རེད། ཨ་ནི་ཕྱིས་སུ་ཨ་ནི་བོད་ནང་ལ་ཡ་ཨ་ནི་རྒྱ་མི་གིས་ད་བཙོན་བཟུང་བྱས་བྱས་ཨ་ནི་སྐྱབས་བཅོལ་ཡོང་དགོས་ཡ་གི་གནས་ཚུལ་ཆགས། ད་འདི་གི་འདི་ལོ་རྒྱུས་འདི་ཆ་ཚང་ཚང་མ་ལོག་མཁྱེན་གསལ་རེད། དེ་ཞུ་མ་དགོས་པའི་ཐོག་ནས་ད་ང་ཚོ་དེ་རིང་གི་ད་ཚོགས་འདུ་འདི་གཙོ་བོ་འདི་ང་རང་ཚོ་དམིགས་ས་འདི་ང་ཚོའི་དུས་རབས་20ནང་གི་འབྲེལ་བ། འབྲེལ་ལམ་ཆད་སྟངས། འབྲེལ་ལམ་ཆད་ནས་ཨ་ནི་ཕྱིས་སུ་1990ཐམ་པ་ནས་བཟུང་ནས་ང་ཚོའི་འབྲེལ་བ་དེ་ཡར་སླར་གསོ་ག་འདྲས་བྱུང་ཡོད་མེད། ད་ཕན་ཆད་ནས་ཨ་ནི་ང་རང་ཚོ་མ་འོངས་པ་ལ་ཡ་ཐུན་མོང་གི་ཐོག་ནས་ཨ་ནི་ང་ཚོས་ལས་གཞི་ག་རེ་སྤེལ་ཐུབ་ཀྱི་ཡོད་པ། དེ་འདྲས་ཀྱི་ཐོག་ལ་ཡ་ད་ང་ཚོའི་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་འདུག་སེ་འདྲ་བོ་ཅིག་སེམས་བྱས་ནས་ཨ་ནི་དེ་རིང་ཚོགས་འདུ་འདི་འདུག་སེ་གོ་སྒྲིག་ཞུས་པ་རེད། ང་ཚོའི་སོག་པོ་ནས་ཨ་ནི་ལོ་རྒྱུས་པ་དང་ཨ་ནི་སྐད་ཡིག་གི་ག་རེ་ཟེར་དགོས་རེད། ཁྱད་ལས་པ། ལོ་རྒྱུས་ཁྱད་ལས་པ། ད་ག་ནང་བཞིན་གྱི་གཞུང་ཞབས་ཟུར་པ། དེ་འདྲས་ལ་སོགས་པ་ང་ཚོ་མི་གྲངས་དྲུག་ཙམ་ཅིག་དེ་རིང་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ང་ཚོ་འདུག་སེ་བཅར་བྱས་ནས་ང་རང་ཚོ་དེ་རིང་ཉི་མ་གཉིས་རིང་དེ་ལ་ཨ་ནི་ང་རང་ཚོ་འདུག་སེ་ཚོགས་འདུ་གོ་སྒྲིག་ཞུས་བྱས། ཕྱི་ཟླ་མཐའ་མ་དེ་ལ་ཡ་ད་སྤྱི་ཡོངས་ཀྱི་ཐོག་ནས་ད་ང་རང་ཚོ་ཚོགས་འདུ་དེ་ཡག་པོ་རེ་ཅིག་བྱུང་སོང་། ཡིན་ནའི་ལས་ད་ཁོ་ཚོགས་འདུ་ཐེངས་མ་གཅིག་ཚོགས་ཡས་དེ་ཕན་གྱི་ཡོད་མ་རེད། ང་རང་ཚོ་མ་འོངས་པ་ལ་ཡང་མུ་མཐུད་ནས་ང་རང་ཚོ་གོ་བསྡུར་བྱེད་ཡ་དང་ཚོགས་འདུ་ཚོགས་ཡ་དང་ཨ་ནི་མཉམ་རུབ་ཀྱི་ཐོག་ནས་ང་ཚོས་ཞིབ་འཇུག་བྱེད་ཡ་དང་དེ་འདྲའི་གི་ད་ང་ཚོས་གནད་འགག་ཆེན་པོ་གཅིག་དང་ཨ་ནི་མ་འོངས་པ་ལ་ཡང་ང་ཚོས་ཟུང་འབྲེལ་གྱི་ཐོག་ནས་ལས་གཞི་མང་པོ་སྤེལ་ཡ་གི་ཅིག་གཞི་རྟེན་འདྲ་བོ་དུ་མ་སོང་ན་ད་རེས་ཚོགས་འདུ་འདི་འདུག་སེ་བཏིང་ཐུབ་པ་རེད་བསམ་གྱི་འདུག་ལགས་སེ། རིན་པོ་ཆེ་གོང་དུ་གསུངས་སོང་། ད་ད་ལན་སོག་པོའི་ཕྱོགས་ནས་ད་མཁས་དབང་དང་གཞུང་ཚབ་ཟུར་པ་དེ་འདྲ་མི་དྲུག་ཙམ་ཅིག་ཕེབས་ཡོད་ས་རེད། ཨ་ནི་ཁོ་རང་རྣམ་པ་ཚོ་གིས་ད་ལན་ཚོགས་འདུ་ཐོག་ལ་གཙོ་བོ་བཀའ་མོལ་ག་རེ་གནང་ཡོད་ན། ད་དེ་གཙོ་བོ་དེ་ང་ཚོའི་བརྗོད་གཞི་མི་འདྲ་བ་མི་འདྲ་བ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་སོག་པོ་གཅིག་གིས་ཨ་ནི་དགོངས་དག་1912 13ལོ་ལ་ཡ་ཨ་ནི་ང་རང་ཚོ་ཅིག་སོག་པོ་གི་རང་བཙན་ལུང་པ་ཡིན་པའི་གི་ད་ཅིག་ག་རེ་ཟེར་དགོས་རེད། ཌི་ཀི་ལེར་བྱེད་ཡ་དང་། ད་ག་ནང་བཞིན་གྱི་1911ལོ་དེ་ཨ་ནི་ང་ཚོའི་བོད་དེ་ཨ་ནི་བས་ཅིག་དམངས་གཙོ་ག་རེ་ཟེར་དེ་རང་དབང་ཡིན་པའི་གི་ཅིག་གྲོས་ཆོད་བཞག་རྒྱུ་དང་དེ་འདྲའི་གི་ད་ཐོག་ལ་ཡ་གཏམ་བཤད་གནང་མཁན་དང་། ད་ག་ནང་བཞིན་གྱི་ང་རང་ཚོ་སོག་པོ་གཞན་གཅིག་གིས་བོད་ཀྱི་མཁས་པ་ཅིག་སོག་པོ་ལ་ཕེབས་བྱས། སོག་པོ་ལ་ཕེབས་པ་མ་ཟད་པའི་གི་ཨ་ནི་སོག་པོའི་གི་དབུས་དགོན་པ་དགའ་ལྡན་ཐེག་ཆེན་གླིང་གི་ཨ་ནི་མཁན་པོ་གི་ཕྱག་ལས་གནང་བྱས། ཨ་ནི་ཕྱིས་སུ་ དམར་པོ་དབང་དུ་བསྡུས་བྱས་ནས་ཨ་ནི་ཁོ་རང་མུ་མཐུད་ནས་ཨ་ནི་ཁོ་རང་མི་ཚེ་མཐའ་མ་བར་དུ་ལ་ཡ་ཨ་ནི་ཁོ་རང་ག་རེ་ཟེར་དགོས་རེད། མཁན་པོ་བླ་མའི་གི་ད་མཚན་གནས་བཞེས་བྱས་ནས་ཨ་ནི་ཁོ་རང་དམིགས་བསལ་གྱི་ད་ཅིག་གི་བྱས་རྗེས་ཆེན་པོ་བཞག་ཡོད་པ། ཁོ་རང་བོད་རིགས་ཅིག་ཡིན་པ་ཅིག་ཆགས་ནས་ཁོ་རང་དམར་ཤོག་དག་ཚར་བ་རེད་དེ། ཡིན་ནའི་ལས་ཁོ་རང་མུ་མཐུད་ནས་ཨ་ནི་ཅིག་གོ་མཁན་པོ་གི་གོ་གནས་ཅིག་ཡིན་པའི་ཐོག་ནས་ཁོ་རང་མུ་མཐུད་ནས་ཕྱག་ལས་གནང་ཐུབ་པ་ཡག་གི་ཁོ་རང་གི་ལོ་རྒྱུས་དེ་འདྲའི་ཐོག་ནས་ཡང་གཏམ་བཤད་གནང་མཁན་གཅིག་དང་། ད་ག་ནང་བཞིན་སྐད་ཡིག་གི་ཐོག་ནས་ད་ད་ལྟ་སོག་པོ་ནང་ལ་ཡ་དམར་ཤོག་དག་པ་རེད་དེ། ཨ་ནི་ཁོ་སྐད་དང་རིག་གཞུང་དང་ཅིག་ཆོས་དང་དེ་ཚོ་མེད་པ་བཟོས་པ་རེད་དེ། ཡིན་ན་ཡང་ད་ལྟ་དུས་རབས་21བར་དུ་ནང་ལ་ཡ་ཨ་ནི་ང་རང་ཚོའི་ཅིག་བོད་ཀྱི་སྐད་ཡིག་དང་རིག་གནས་དེ་ཚོ་ལ་སོགས་པའི་ཨ་ནི་ཅིག་ད་ལྟ་བར་དུ་སྲུང་སྐྱོབ་བྱེད་ག་ཚོད་བྱེད་ཐུབ་ཡོད་མེད་ཀྱི་དེ་འདྲའི་ཐོག་ལ་ཡ་གཏམ་བཤད་གནང་མཁན་གཅིག་བྱས། གཅིག་གིས་ཡ་གཏམ་བཤད་དེ་ལ་ཡ་1979ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་སོག་ཡུལ་དུ་ཐེངས་མ་དགུ་ཆིབས་བསྒྱུར་བསྐྱངས་བྱས་ནས་ཨ་ནི་དེའི་གི་ཨ་ནི་མི་མང་ལ་ཡ་ཅིག་ཕན་ཐོགས་ག་ཚོད་བྱུང་ཡོད་མེད་དང་། བྱས་རྗེས་ག་རེ་བྱུང་ཡོད་མེད། མཛད་འཕྲིན་ག་རེ་རྒྱས་ཡོད་མེད། དེ་འདྲའི་ཐོག་ལ་ཡ་འདུག་གཏམ་བཤད་གནང་བ་རེད། ཨ་ནི་ང་ཚོ་དེ་བོད་པའི་ཕྱོགས་ནས་ཡང་ཅིག་ཁོ་གཏམ་བཤད་ཁ་ཤས་གཏམ་བཤད་གནང་མཁན་འདུག་ཁ་ཤས་ཅིག་འདུག་དེ་འདྲ་ཞུ་ཡོད་རེད། གཅིག་དེ་ལ་ཡ་ང་རང་ཚོའི་ད་སེ་ར་བྱེས་སློབ་གཉེར་གནང་མཁན་ག་ཚོད་བྱུང་ཡོད་མེད། མཁས་པ་ག་ཚོད་བྱུང་ཡོད་མེད། ད་ལྟའི་ཆ་ལ་ཡ་ཨ་ནི་ང་རང་ཚོ་ཅིག་སློབ་ཕྲུག་ག་ཚོད་ཡོད་མེད་དང་། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་སེ་ར་བྱེས་ཀྱི་བླ་མ་སྐྱེས་བུ་དམ་པ་དེ་འདྲའི་གི་ཉེ་བའི་དུས་ཚོད་ད་དུས་ཚོད་ནང་ལ་ཡ་སོག་པོ་ནང་ལ་ཡ་བྱས་རྗེས་ག་རེ་བྱུང་ཡོད་མེད་དང་མཛད་འཕྲིན་བསྐྱངས་པའི་དེ་འདྲའི་ཐོག་ལ་ཡ་གཏམ་བཤད་གནང་མཁན། ད་ག་ནང་བཞིན་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་ཡ་ཨ་ནི་སོག་པོ་གི་བླ་ཆེན་ག་འདྲ་བྱུང་ཡོད་མེད། བྱས་རྗེས་ག་རེ་བཞག་ཡོད་མེད། རྩོམ་ཤོག་རྩོམ་ག་རེ་བྲིས་ཡོད་མེད། ཨ་ནི་གསུང་འབུམ་ག་རེ་གནང་ཡོད་མེད། བྲིས་ཡོད་མེད། འདི་དང་ཨ་ནི་ད་ལྟ་མུ་མཐུད་ནས་ང་རང་ཚོ་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་ཡ་ཨ་ནི་ཅིག་སོག་པོ་ལུང་པ་འདི་དམངས་གཙོ་ལམ་ལུགས་ཆགས་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་སློབ་སྦྱོང་བྱེད་མཁན་ག་ཚོད་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་དགེ་བཤེས་ཀྱི་མཚན་གནས་བཞེས་བྱས་ཨ་ནི་སློབ་སྦྱོང་ཐོན་པ་ག་ཚོད་བྱུང་ཡོད་མེད་དེ་འདྲའི་གི་སྐོར་ཅིག་ད་སྤྱིར་བཏང་འདུག་གཏམ་བཤད་གནང་མཁན་འདུག་ཁ་ཤས་འདུག་བྱུང་བ་རེད། ལགས་སེ། ད་སྤྱིར་བཏང་བོད་སོག་གཉིས་ཀྱི་འབྲེལ་བ་དེ་ད་ལོ་རྒྱུས་ཐོག་ནས་ཧ་ཅང་རྒྱུན་རིང་པོ་དང་རྒྱ་ཆེན་པོ་དེ་འདྲ་ཅིག་རེད། ཡིན་ནའི་ད་དུས་རབས་20ནང་ལོགས་ལ་ད་བོད་སོག་གི་འབྲེལ་ལམ་དེ་བར་ལམ་ཅིག་ལ་ཧ་ལམ་མཚམས་ཆད་ཡོད་རེད། ཨ་ནི་གཞུག་གུ་ཡང་ཅིག་རིམ་པས་ཡར་ལ་བསྐྱར་གསོ་ཡོང་ཐུབ་ཡོད་རེད་དེ། ད་དེ་བསྐྱར་གསོ་གི་བརྒྱུད་རིམ་ནང་ལོགས་ལ་ཅིག་ད་བར་ཆད་ཟེར་ན་དཀའ་ངལ་ཆེན་པོ་ར་དེ་རིན་པོ་ཆེ་ཁྱེད་རང་ག་རེ་གཟིགས་ཀྱི་ཡོད་ན། ད་ངས་དཀའ་ངལ་འདི་གས་མཐོང་གི་མི་འདུག་ད་དཀའ་ངལ་ས་ད་གས་མི་འདུག་ད་ད་ལྟ་ང་ཚོ་རྗེས་ལུས་ཐེབས་བསྡད་པ་འདྲ་བོ་ཅིག་ངས་ངོས་འཛིན་ཞུ་གི་ཡོད། ག་རེ་ཟེར་བ་ཡིན་ན་ང་རང་ཚོ་གི་དུས་རབས་20འི་ནང་ལ་ཡ་བོད་ནང་ལ་ཡ་ཆབ་སྲིད་དང་ཆོས་ཕྱོགས་དང་ཅིག་དཔལ་འབྱོར་གྱི་ཐོག་ནས་ཉམས་ཆག་ག་རེ་ཕྱིན་ཡོད་མེད་དེ་སོག་པོ་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད། ད་ནང་བཞིན་གྱི་ང་ཚོ་བོད་པའི་ངོས་ནས་སོག་པོའི་ནང་ལ་ཡ་དམར་ཤོག་དར་ནས་བཟུང་སྟེ། ཨ་ནི་ཉམས་ཆག་ག་རེ་ཕྱིན་ཡོད་མེད། ཆོས་ཕྱོགས་ཀྱི་ཐོག་ནས་ཉམས་ཆག་ཆབ་སྲིད་ཀྱི་ཐོག་ནས་ཉམས་ཆག་ག་རེ་ཕྱིན་ཡོད་མེད་མང་པོ་ཅིག་ང་ཚོའི་གནས་ཚུལ་འདི་མཁྱེན་གྱི་ཡོད་མ་རེད། དེ་སོང་ཙང་འདི་ད་ང་རང་ཚོ་ད་ལྟ་ཚང་མ་ལོག་གི་ད་ཞལ་ནས་གསུངས་བསྡད་འདི་ཡོངས་གྲགས་འདྲ་བོ་ཅིག་རེད། བོད་དང་སོག་པོ་འདི་ང་ཚོ་ལོ་རྒྱུས་དང་ལྡན་པའི་ཐོག་ནས་ང་རང་ཚོའི་འབྲེལ་བ་འདི་ཤུགས་ཆེན་པོ་རེད། དེ་ཚང་མ་ལོག་གསུངས་བསྡད་ཡོད་རེད། འདི་ག་བ་ལ་ལྟ་ནས་ང་ཚོ་གཞི་བཞག་དགོས་རེད། འབྲེལ་བ་བཞག་ཡ་འདི་དུས་རབས་19། 20། ག་རེ་ཟེར་དགོས་རེད། དུས་རབས་19། 18། 17། འདིའི་སྔོན་གྱི་ད་འདིའི་གི་ད་འབྲེལ་བ་འདི་གཏིང་ཟབ་པོ་ཡོད་པའི་གི་ད་འདི་ལ་གཞི་བཞག་བྱས་ནས་ཨ་ནི་ང་རང་ཚོ་པའི་འབྲེལ་བ་གཏིང་ཟབ་པོ་ཅིག་བཞག་གསུང་གི་ཡོད་རེད་བ། ད་དུས་རབས་20ནང་ལ་གཟིགས་དང་། དུས་རབས་20ནང་ལ་ང་ཚོའི་འབྲེལ་བ་འདི་གཏིང་ཟབ་པོ་ཅིག་རེད་པས་ཟེར་ན་གཏིང་ཟབ་པོ་མ་རེད། གཏིང་ཟབ་པོ་མ་ཆགས་ཡ་དེ་ང་ཚོས་ག་རེ་རེད་ཟེར་ན། གཅིག་གིས་གཅིག་གིས་ང་ཚོའི་གནས་ཚུལ་དེ་མཁྱེན་གྱི་ཡོད་མ་རེད། དེ་སོང་ཙང་འདི་ང་ཚོ་འདི་གཏིང་ཟབ་པོ་ཡིན་པ་ཅིག་ཆགས་ནས། ཨ་ནི་བར་སྐབས་ཅིག་ལ་དེ་ཉམས་ཆག་ཅིག་ཕྱིན་བྱས། ད་ལྟ་ང་ཚོ་དུས་རབས་21ནང་སླེབས་ཚར་རེད། ད་འདི་ང་ཚོ་དུས་རབས་20འི་ནང་གི་འབྲེལ་ལམ་དང་འབྲེལ་བ་དང་ཉམས་ཆག་ག་རེ་ཕྱིན་ཡོད་མེད་ད་དེ་ད་ཨི་ཁུང་འདྲ་བོ་དུ་མ་སོང་ན་དེ་བཀང་དགོས་ཀྱི་ཡོད་རེད། དེ་སོང་ཙང་ད་དེ་ང་ཚོ་བཀང་ཡ་ལ་བཀང་ཡ་མང་པོ་བསྡད་ཡོད་རེད། ང་ཚོ་ཉམས་ཞིབ་གནང་ཡ་མང་པོ་ཅིག་བསྡད་ཡོད་རེད། དེ་སོང་ཙང་ད་ད་ལྟ་དཔེ་ཆ་བཞག་པ་ཡིན་ན། ད་ལྟ་ཁ་སང་གཏམ་བཤད་གནང་མཁན་གཅིག་གིས་སོག་པོའི་ནང་ལ་ཡ་ དམར་ཤོག་དར་ཚར་བ་རེད་དེ། 1920་ཐམ་པ་ནས་བཟུང་སྟེ། དམར་ཤོག་དར་ཚར་བ་རེད་དེ། 1930་ཐམ་པ་བར་དུ་ལ་ཡ། སོག་པོ་དམར་ཤོག་གཞུང་གིས་བོད་ལ་ཡ་འབྲེལ་བ་བཏགས་བྱས་ནས། སོག་པོ་ནང་ལ་ཡ་བོད་གཞུང་གི་སྐུ་ཚབ་བཙུགས་ཐུབ་ཡས་ཀྱི་ཐབས་ཤེས་མང་པོ་ཞེ་པོ་ཅིག་བཏང་གནང་འདུག་བ། ད་གྲུབ་འབྲས་མ་ཐོན་པ་རེད། ད་ཁོ་རྐྱེན་མང་པོ་ཅིག་ཐོག་ནས་ད་གྲུབ་འབྲས་མ་ཐོན་པ་དེ་འདྲས་བྱུང་ཡོད་ཀྱི་རེད་དེ། དེ་ང་འདི་གནས་ཚུལ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་འདི་གོ་བ་ཐེངས་དང་པོ་ཡིན། དེ་སོང་ཙང་ད་འདིའི་ཐོག་ལ་ཡང་ང་ཚོས་ཉམས་ཞིབ་བྱེད་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་དང་རྩོམ་ཤོག་བྲིས་དགོས་ཡ་དང་དུས་ཚོད་ཅིག་དེབ་དེ་འདྲའི་པར་སྐྲུན་བསྐྲུན་དགོས་ཡ་དུས་ཚོད་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་སོང་ཙང་ད་ད་ལྟ་འདི་ཕལ་ཆེར་ང་ཚོ་བོད་པའི་གི་ང་རང་ཚོ་ཅིག་མཛོད་དེ་ཚོ་ནང་ལ་ཡ་འདི་ལོ་རྒྱུས་དེ་ཨ་ཡོད་ན་བསམ་བསམ་འདྲ་ཅིག་འདུག་དེ་སོང་ཙང་ད་འདི་ང་རང་ཚོ་ད་ལྟ་ང་ཚོས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་འདིའི་ཐོག་ལ་ཡ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཉམས་ཞིབ་བྱས་བྱས་ཡིག་ཆ་རྙིང་པ་ག་རེ་འདུག་ཡི་གེ་རྙིང་པ་ག་རེ་འདུག་ཡི་གེ་བཏང་མཁན་སུ་རེད་འདུག་གཞུང་དམར་པོ་གཞུང་གཅིག་གིས་བཏང་འདུག་ཨ་ནི་ཆུ་སྲིན་གཉན་འདྲའི་གཞུང་གིས་གཅིག་གིས་བཏང་འདུག་དེ་ཚང་མ་འདི་འདྲའི་ཐོག་ལ་ཡ་ང་ཚོས་དཔེ་མི་སྲིད་པའི་ད་ལས་ཀ་བྱས་ད་ང་ཚོས་ཞེ་དྲག་བསྡད་ཤག་དེ་སོང་ཙང་ད་ང་ཚོ་མ་འོངས་པ་ལ་ཡ་མུ་མཐུད་ནས་འགྲོ་ཐུབ་ཡ་དེ་ང་རང་ཡིན་ནའི་རེ་བ་རྒྱབ་ཀྱི་ཡོད། མཁས་པ་ཚོ་ཡིན་ན་ཁ་སང་དེ་མཉམ་ཞུགས་གནང་མཁན་ཁོ་རང་ཚོ་ཡིན་ནའི་རེ་བ་རྒྱག་གི་འདུག་ད་དེ་སོང་ཙང་ད་མ་འོངས་པ་ལ་ཡ་ང་ཚོའི་ལས་གཞི་དེ་ང་ཚོ་མུ་མཐུད་ནས་འགྲོ་ཐུབ་དེ་ང་རང་ཡིན་ནའི་རེ་བ་རྒྱབ་ཀྱི་ཡོད། རེ་བ་རྒྱབ་པ་མ་ཟད་པའི་གི་གང་ཐུབ་ཐུབ་ཅིག་ང་རང་ཤུགས་རྒྱབ་ཐུབ་པ་ཅིག་ངས་ཏན་ཏན་བྱེད་ཀྱི་ཡིན། ག་རེ་ཟེར་བ་ཡིན་ན་ང་རང་ཚོ་སྤྱིར་བཏང་བོད་ཀྱི་ངས་ནམ་རྒྱུན་སྤྱིར་བཏང་མང་ཚོགས་ལ་ཡ་ངས་ནམ་རྒྱུན་དཔེ་ཕྱི་གསལ་ནང་གསལ་བྱས་བྱས་ངས་ཞུ་གི་ཡོད། བོད་ཀྱི་ཕྱིའི་རྒྱལ་ཁབ་ཀྱི་གྲོགས་པོ་རྙིང་ཤོས་དེ་སོག་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཨུ་རུ་སུ་ཆགས་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་ནས་མར་གཟིགས་དང་། རེད་པ། ཆོས་དང་སྲིད་དང་ད་དཔེ་ཅིག་ཨ་ནི་དཔལ་འབྱོར་དང་ཨ་ནི་ཅིག་ག་རེ་ཟེར་བ་རེད། དམག་དང་དེ་འདྲའི་ཐོག་ནས་དཔེ་ང་ཚོའི་ལོ་རྒྱུས་དེ་ཁོ་གཏིང་ཟབ་པོ་ཡོད་པ་དེ་ད་ང་ཚོ་ཚང་མའི་ལ་ཅིག་དངོས་གནས་ཁོ་གསུང་རྒྱུན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་པ་གཅིག་ལ་ཡ་ད་ལྟ་ང་ཚོ་ཡ་དུས་རབས་21་ནང་ལ་ཡ་ང་ཚོ་སླར་གསོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་སྐབས་རེ་སྐབས་རེ་ང་རང་ཚོའི་བོད་ཀྱི་ཅིག་བདེན་མཐའ་གསལ་གྱི་ཆེད་དུ་ང་ཚོས་འཐབ་རྩོད་ཅིག་གནང་བསྡད་ཀྱི་ཡོད་རེད་བ། འཐབ་རྩོད་གནང་ཡ་དེ་ང་ཚོའི་དེ་སྟོབས་ཆེན་རྒྱལ་ཁབ་ལ་ང་ཚོས་ཅིག་རེ་བ་དང་རྒྱབ་སྐྱོར་བཙལ་ཡ་དང་དེ་འདྲའི་དེ་ང་ཚོས་འབད་བརྩོན་མང་པོ་ཞིག་གནང་གི་བསྡད་ཀྱི་ཡོད་རེད། དེ་གནང་དགོས་ཀྱི་རེད། གནང་ཡ་དེ་གལ་ཆེན་པོ་རེད། ཡིན་ནའི་སྐབས་རེ་སྐབས་རེ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཅིག་ལོ་རྒྱུས་དང་ལྡན་པའི་ཐོག་ནས་ཕྱིའི་རྒྱལ་ཁབ་ཀྱི་གྲོགས་པོ་རྙིང་པ་དེ་ཚོ་ཡང་ཏོག་ཙམ་ཐུགས་ཤོར་འགྲོ་གི་ཡོད་པའི་བཟོ་འདྲ་རུ་ཅིག་དོ་སྣང་མ་གནང་པའི་བཟོ་འདྲ་རུ་ཅིག་དེ་འདྲའི་ཅིག་སྐབས་རེ་སྐབས་རེ་ང་རང་ཡོང་བསྡད་པ་ཅིག་དེ་འདྲའི་ཅིག་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ན་ཡང་འདི་ངས་ཞུ་ཡས་འདི་ང་རང་སོག་རིགས་ཅིག་ཡིན་པའི་ཐོག་ནས་འདི་ངས་ཞུ་གི་མེད། དེ་ག་རེ་ཟེར་བ་ཡིན་ན་སྤྱིར་བཏང་ང་རང་ཚོའི་དེང་དུས་ཀྱི་ད་དེ་རིང་སང་གི་ང་རང་ཚོ་སོག་པོའི་ནང་གི་ཆབ་སྲིད་གནས་སྟངས་འདི་ཅིག་བལྟས་པ་ཡིན་ན་གནད་འགག་ཆེན་པོ་ཞེ་དྲག་འདུག་ང་ཚོ་བོད་པའི་གི་འདི་ནང་ལ་ཡ་དོ་སྣང་གནང་དགོས་ཡ་དང་། དེ་ལ་ཡ་ཉམས་ཞིབ་གནང་དགོས་ཡ་དང་། ཅིག་འདི་དངོས་གནས་དྲང་གནས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ག་རེ་རེད་ཟེར་བ་ཡིན་ན། རྒྱ་མི་འདི། རྒྱ་ནག་འདི། དེ་ནི་ང་རང་ཚོ་སོག་པོ་གི་ཁྱིམ་མཚེས་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། སོག་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨུ་རུ་སུ་དང་ཨ་ནི་རྒྱ་ནག་གཉིས་བར་ལ་ཡ་རྩིས་བཞག་པའི་གི་ད་ཁོ་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་སང་སྤྱི་ཡོངས་ཀྱི་ཕྱིའི་རྒྱལ་ཁབ་ད་དེ་རིང་སང་འཛམ་བུ་གླིང་ཡོངས་ཀྱི་དེ་རིང་སང་ད་ཆབ་སྲིད་ཀྱི་འགྲོ་སྟངས་དང་འགྲོ་ལུགས་འགྲོ་སྟངས་དང་གནས་ལུགས་གནས་སྟངས་ཅིག་གཟིགས་དང་། དེ་ལ་གཟིགས་པ་ཡིན་ན་ད་ལྟའི་ཆ་ལ་ཡ་ནུབ་ཕྱོགས་པའི་རྒྱལ་ཁབ་ལ་ཡ་ཁ་གཏད་བཅག་མཁན་ཏིག་ཏིག་གཉིས་ཡོད་རེད། དེ་སུ་རེད། ཨུ་རུ་སུ་དང་རྒྱ་མི་གཉིས་རེད། ཨུ་རུ་སུ་དང་རྒྱ་མི་གཉིས་པོས་ཁ་འགྲིག་བྱས་ནས་ད་དཔེ་ནུབ་ཕྱོགས་པའི་རྒྱལ་ཁབ་ལ་ཡ་ཁ་གཏད་བཅག་བསྡད་ཡོད་རེད། དེ་རང་བཞིན་གྱིས་ཨ་ནི་སོག་པོ་ལ་ཡ་བརྡབ་གསིག་ཅིག་ཐེབས་འགྲོ་གི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་བརྡབ་གསིག་ཅིག་ཐེབས་འགྲོ་གི་ཡོད་རེད། དཔལ་འབྱོར་གྱི་ཐོག་ནས་བརྡབ་གསིག་ཐེབས་འགྲོ་གི་ཡོད་རེད། སྲིད་ཀྱི་ཐོག་ནས་བརྡབ་གསིག་མང་པོ་ཅིག་ཐེབས་འགྲོ་གི་ཡོད་རེད། དེ་སོང་ཙང་འདི་ཨ་ནི་ང་རང་ཚོ་ཅིག་སོག་པོ་ནང་ལ་ཡ་ཅིག་བརྡབ་གསིག་ཐེབས་ཡ་དེ་རང་བཞིན་གྱིས་ང་རང་ཚོའི་བོད་ཀྱི་འཐབ་རྩོད་བྱེད་ཡ་དང་དེ་འབྲེལ་བ་ཆེན་པོ་དེ་དཔེ་མི་སྲིད་པའི་འབྲེལ་བ་ཆེན་པོ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་དེ་ཚོ་ལ་ཡ་ང་ཚོ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་དུས་རབས་21་པ་ནང་ལོགས་ལ་ད་བོད་སོག་གཉིས་ཀ་གི་ད་གཅིག་གིས་གཅིག་ལ་གཅིག་ལེགས་སྐྱེས་འབུལ་ཡ་འདྲ་རིན་པོ་ཆེ་ག་རེ་དགོངས་ཀྱི་ཡོད་ན། ལེགས་སྐྱེས་འབུལ་ཐུབ་ས་ག་རེ་ཡོད་རེད་དགོངས་ཀྱི་འདུག་ལེགས་སྐྱེས་སྤེལ་ཐུབ་ཡ་གསུང་གི་ཡོད་པས། ལགས། ལགས་རེད། ད་ལས་གཞི་སྤེལ་ད་ང་ཚོས་ལས་གཞི་སྤེལ་མང་པོ་ཞེ་དྲག་ཡོད་རེད། ལས་གཞི་སྤེལ་མང་པོ་ཡོད་རེད། ད་ཨ་ལས་དང་པོ་ཉིད་ལ་ལས་གཞི་སྤེལ་བ་ལ་ཡ། ད་ང་རང་ཚོའི་ངོ་ཤེས་པ་རྙིང་པ་དེ་ངོ་ཤེས་པ་ད་དཔེ་ག་རེ་ཟེར་རེད། ངོ་མ་ཤེས་པ་ཆགས་བསྡད་རེད། ད་ཨ་ལས་དང་པོ་ཉིད་ལ་ང་ཚོ་ངོ་ཤེས་ཡག་པོ་ཞིག་བཏང་དགོས་རེད། འདས་པའི་ལོ་30ནང་ལ་ཡ། སོག་པོ་དམངས་གཙོ་ལམ་ལུགས་ཆགས་ནས་རེད་བ། སོག་པོ་དམངས་གཙོ་ལམ་ལུགས་དེ་1990ཐམ་པའི་ལོ་ལ་ཡ་དམངས་གཙོ་ལམ་ལུགས་ཆགས་པ་རེད། དམངས་གཙོ་ལམ་ལུགས་ཆགས་ནས་བཟུང་སྟེ། ཡར་རྒྱས་ག་ཚོད་འགྲོ་ཡོད་མེད། འགྱུར་བ་ག་རེ་བྱུང་ཡོད་མེད། ད་ལྟ་མ་སྙོབ་པ་ག་རེ་བྱུང་ཡོད་མེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་བཀའ་འདྲི་ཞུས་དང་། མཁྱེན་མཁན་སུ་འདུག་རྩོམ་ཤོག་བྲིས་མྱོང་མཁན་སུ་འདུག་ལོ་རྒྱུས་ཐོག་ནས་བྲིས་མྱོང་མཁན་སུ་འདུག་ལོ་རྒྱུས་ཟེར་དུས་སྒང་ལ་ཡ་དུས་རབས་20དང་འདས་པའི་ལོ་10དང་20བར་ལ་ཡ་དེ་འདྲའི་རྩོམ་ཤོག་བྲིས་མཁན་དང་། དེ་ལ་ཡ་དོ་སྣང་གནང་མཁན་སུ་བྱུང་འདུག་གཅིག་ཀྱང་བྱུང་ཡོད་མ་རེད། དེ་བོད་པའི་གཅིག་པོ་གི་ཡ་ཕྱོགས་ནས་ངས་སྐྱོན་བརྗོད་བྱས་པ་མ་རེད་ད། སོག་པོ་ཕྱོགས་ནས་ད་ག་རང་རེད། 90ཐམ་པ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ་རྒྱ་གར་ནང་ལ་ཡ་སོག་རིགས་སྟོང་ཕྲག་ལྷག་ཙམ་ཅིག་སླེབས་བསྡད། སྟོང་ཕྲག་ཁ་ཤས་ཅིག་སླེབས་ཚར། མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་ཡོད་པ། རྒྱ་གར་ལ་བཞུགས་ཡོད་པ་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ངས་ཀྱིས་ནམ་རྒྱུན་དྲི་བ་འདི་བཏང་གི་ཡོད། རྒྱལ་བ་རིན་པོ་ཆེ་དེ་རྒྱ་གར་ལ་ག་རེ་བྱས་ནས་བཞུགས་ཡོད་རེད་མཁྱེན་གྱི་ཡོད་པས། རྒྱལ་བ་རིན་པོ་ཆེ་རྒྱ་གར་བཞུགས་ཡོད་པ་འདི་ཁོང་ཚོས་ཧ་གོ་གི་ཡོད་རེད་མ་གཏོགས། རྒྱུ་མཚན་ག་རེ་ལ་བརྟེན་ནས་དེ་བཞུགས་ཡོད་མེད་འདི་ཁོང་ཚོས་ཧ་གོ་གི་ཡོད་མ་རེད། བཙན་བྱོལ་ལ་ཕེབས་པ་ཧ་གོ་གི་ཡོད་མ་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ད་སྔོན་མ་ཡིན་ན་ང་ཚོ་བཙན་བྱོལ་བོད་གཞུང་ཟེར་གྱི་ཡོད་རེད། ད་དེང་སང་དེ་དབུས་བོད་མིའི་སྒྲིག་འཛུགས་ཟེར་གྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་དེ་ཨ་ནི་བས་གངས་ཅན་སྐྱིད་གཤོངས་ལ་ཡོད་པ་དེ་ཧ་གོ་གི་ཡོད་མ་རེད། སོག་པོ་མང་པོ་མཁྱེན་གྱི་ཡོད་མ་རེད། ཁ་སང་ང་ཚོ་དེ་ད་ལྟ་གཏམ་བཤད་གནང་མཁན་མཁས་དབང་དེ་གི་དེ་རྡ་རམ་ས་ལ་ཡ་ང་ཚོ་ཚོགས་འདུ་དེ་མ་ཚོགས་གོང་ལ་ཡ་ཉི་མ་གཉིས་སྔོན་ལ་སླེབས་རེད། སྔོན་ལ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་རེད། ང་ཚོས་ཨ་ནི་བས་གནས་གཟིགས་ཁྲིད་ཡ། གནས་སྟངས་འདི་གི་ནི་ཆ་ཚང་ཅིག་རིབ་ད་པའི་ཞིབ་ཚགས་པོ་བྱས་བྱས་ངོ་སྤྲོད་བྱེད་ཡས་ཀྱི་ཆེད་དུ་ལ་ཡ་སྔོན་ལ་ཡ་ང་ཚོ་ཡོང་བྱས་ཉི་མ་གཉིས་རིང་དེ་ལ་ཡ་ཆ་ཚང་ཅིག་ཏུ་གདན་འདྲེན་ཞུས་བྱས་གནས་གཟིགས་ཕེབས། ཁོ་རང་ཚོ་དངོས་གནས་ཧང་སང་སང་གནང་གི་འདུག་ང་ཚོས་འདི་འདྲའི་གནས་ཚུལ་དེ་ཧ་གོ་གི་ཡོད་མ་རེད། དབུས་བོད་མིའི་སྒྲིག་ཅིག་བཙན་བྱོལ་བོད་གཞུང་ཅིག་ཡོད་པ་ཅིག་རོབ་རོབ་ཅིག་གོ་བསྡད་པ་མ་གཏོགས། དབུ་མའི་ལམ་གྱི་ལྟ་བ་དེ་ག་རེ་རེད། དེ་སླེབས་ནས་མ་གཞི་གོ་མྱོང་ཡོད་མ་རེད། ཧ་གོ་ཡོད་མ་རེད། ད་ལྟ་བར་དུ་ལ་ཡ་རང་བཙན་འཐབ་རྩོད་བྱེད་སྡོད་ཀྱི་ཡོད་པ་ཅིག་དང་དཀའ་རྙོག་ཅིག་ཡོད་པ་ཅིག་དང་དཀའ་རྙོག་དེ་ག་རེ་གི་དཀའ་རྙོག་ཡོད་མེད་དེ་ཚང་མ་ལ་མཁྱེན་གྱི་ཡོད་མ་རེད། དེ་སོང་ཙང་ད་ང་ཚོས་ད་ལྟ་ཨ་ལས་དང་པོ་ཉིད་ལ་ཡ་ལས་གཞི་རྫིག་པོ་རྫིག་པོ་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་དེ་གས་ཞུ་ཡ་དེ་མི་འདུག་སྟེ་བྱེད་ཐུབ་ཡ་དེ་མི་འདུག་སྟེ་ཨ་ལས་དང་པོ་ཉིད་ལ་ཡ་ང་ཚོ་དུས་རབས་20ནང་ལ་ཡ་འབྲེལ་བ་ཆད་སྟངས། འཐབ་རྩོད་ག་རེ་བྱས་ཡོད་མེད། ཉམས་ཆག་ག་རེ་བྱས་ཡོད་མེད། དེའི་ཐོག་ལ་ཡང་ང་ཚོས་ཉམས་ཞིབ་བྱས་བྱས་ཨ་ནི་དེའི་ཐོག་ལ་ཡང་ཕར་ཕྱོགས་ཚུར་ཕྱོགས་གཉིས་ཀའི་ངོས་ནས་ཨ་ནི་ཅིག་རྩོམ་ཤོག་བྲིས་ཡ། ཨ་ནི་ད་ག་ནང་བཞིན་དེབ་འདོན་ཡ། ད་ང་ཚོས་དེབ་འདོན་ཡ་དེ་གལ་ཆེན་པོ་རེད་བ། ལོ་རྒྱུས་ཀྱི་དེབ་འདོན་ཡ་དེ། དེ་བས་ཁོ་ལོ་བརྒྱ་ཕྲག་མང་པོ་རིང་ད་ཁོ་ཅིག་ལོ་རྒྱུས་དང་ལྡན་པའི་ཐོག་ནས་ཁོ་འགྲོ་བསྡད་ཡ་ཅིག་ཡིན་དུས་དེ་ཚོའི་གི་ད་གནས་ཚུལ་དང་ཕྱོགས། གནས་ཚུལ་འདི་གི་འདི་བསྡུ་རུབ་བྱས་བྱས་ནི་ཁོ་དེབ་བཏོན་བྱས་ཁོ་ལོ་བརྒྱ་ཕྲག་མང་པོ་ཅིག་བསྡད་ཀྱི་ཁོ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་འདི་ངས་གལ་ཆེན་པོ་བས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་སོང་ཙང་ད་ལྟ་ང་ཚོས། ལགས་སེ། ད་མ་འོངས་པ་རིན་པོ་ཆེ་ད་ལན་གྱི་ཚོགས་འདུ་འདྲ་པོ་གོ་སྒྲིག་གནང་ཡ་གི་དེ་འདྲ་འཆར་གཞི་འདྲ་ཡོད་ན། ད་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཚོགས་འདུ་ཚོགས་ཡ་དེ་ང་ཚོའི་འཆར་གཞི་ཡོད། ད་ཚོགས་འདུ་ཚོགས་ཡ་འཆར་གཞི་ཡོད་ཟེར་བ་ཙམ་གྱིས་འགྲིག་གི་མ་རེད་བ། དེ་ལ་ཡ་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་པ་རེད། དེ་ལ་ཡ་ང་ཚོས་བོད་པའི་ངོས་ནས་གཏམ་བཤད་ཧྲ་ཏག་ཏག་ཅིག་དང་ཚད་དང་ལྡན་པ། དེ་འདྲ་ཅིག་དགོས་ཀྱི་རེད། སོག་པོའི་ངོས་ནས་ད་ག་ནང་བཞིན་གྱི་གཏམ་བཤད་གནང་མཁན་བརྗོད་གཞི་ག་འདྲ་ཅིག་ཡིན་མིན་དེའི་ཐོག་ལ་ཡ་མཁས་པ་ཡིན་པ། བཤད་ཐུབ་མཁན། བྲིས་ཐུབ་མཁན། རྩོད་པ་བརྒྱབ་ཐུབ་མཁན་དེ་ཅིག་དགོས་ཀྱི་རེད་བ། དེ་སོང་ཙང་ད་དེ་ང་ཚོའི་དེ་འདྲའི་མི་རག་ཡ་དེ་ད་ང་ཚོ་དཀོན་པོ་རེ་ཅིག་རེད་ཤག་ཁ་རི་ཁ་ཐུག་དྲང་པོ་ཞུས་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ང་ཚོའི་བོད་པ་གཅིག་དང་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་སོག་པོའི་ནང་ལ་ཡ་1930ཐམ་པ་ནས། 1940ཐམ་པ་ནས་ལ་ཡ་དེ་བར་དུ་ལ་ཡ་གནས་ཚུལ་ག་རེ་བྱུང་འདུག་གཅིག་རྩོམ་ཤོག་ཅིག་བཏོན་གནང་ཟེར་དུས་ཕལ་ཆེར་ང་ཚོ་བཏོན་ཐུབ་ཡ་ཡོད་མ་རེད། སུ་གང་བཏོན་ཐུབ་མ་རེད། 1940ཐམ་པ་ནས་1950ཐམ་པ་བར་དུ་སོག་པོ་ནང་ལ་ཡ་གནས་ཚུལ་ག་རེ་བྱུང་འདུག་རྩོམ་ཤོག་ཅིག་བཏོན་ཤོག་ཟེར་ན་ང་ཚོ་བཏོན་ཆོག་ཆོག་ཡོད་མ་རེད། སོག་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སོག་པོ་ཚོ་ལ་ད་ག་རང་རེད། ཨ་ལས་གཞན་པ་འདི་གས་དེ་ཕར་བཞག 1959ལོ་ལ་ཡ་ང་ཚོའི་ཛ་དྲག་གནས་ཚུལ་ག་རེ་བྱུང་ཡོད་མེད་འདི་ཐོག་ལ་ཡ་རྩོམ་ཤོག་ཞིག་བཏོན་ཤོག་ཟེར་ན་ཧ་ལམ་སུ་གང་བཏོན་ཡ་ཡོད་མ་རེད། 1950ཐམ་པའི་ལོ་ལ་ཡ་བོད་ནང་ལ་ཡ་ཛ་དྲག་གནས་ཚུལ་ག་འདྲས་བྱུང་ཡོད་མེད་དེ་འདྲས་ཅིག་ཐོག་ལ་ཡ་རྩོམ་ཤོག་ཞིག་བཏོན་ཤོག་ཟེར་ན་ཧ་ལམ་སོག་པོ་འདི་ཚོ་བཏོན་ཡ་ཡོད་མ་རེད། ཡོད་མ་རེད། ད་ང་ཚོས་གཅིག་གིས་གཅིག་ལ་ད་ཞིབ་འཇུག་བྱས་བྱས་མཉམ་རུབ་ཀྱི་ཐོག་ནས་ཟུང་འབྲེལ་གྱི་ཐོག་ནས་ད་ང་ཚོས་སྤེལ་ཏེ་ལས་གཞི་སྤེལ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་དེ་འདྲས་ཅིག་ལབ་ད་དེ་འདྲས་ཅིག་ཞིབ་འཇུག་བྱས་ནས་དེ་ནས་ང་ཚོ་ལོ་50 60 100 རྗེས་ལ་ཡ་བོད་དང་སོག་པོ་གི་འབྲེལ་བ་ཐུན་མོང་མ་ཡིན་པ་བྱས་བྱས་འདི་ང་ཚོས་མུ་མཐུད་ནས་འགྲོ་ཐུབ་ཡས་ཅིག་ང་ཚོས་ཅིག་ཆགས་བསྡད་ཡོད་རེད་པ། ད་ལྟ་ང་ཚོས་ད་ལྟ་བོད་དང་སོག་པོ་གི་ལོ་རྒྱུས་དང་ལྡན་པའི་ཐོག་ནས་འབྲེལ་བ་གལ་ཆེན་པོ་དང་རྩ་ཆེན་པོ་ཟེར་ཏེ་དུས་རབས་ག་དུས་བར་དུ་བརྩིས་གནང་དགོས་རེད། དུས་རབས་20བར་དུ་ཏག་ཏག་1920ཐམ་པ་1920ཐམ་པ་བར་དུ། འདི་རྗེས་ལ་ཨ་ནི་དཔེ་ནག་པོ་ནག་རྐྱང་རེད་དཔེ། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནག་པོ་ནག་རྐྱང་རེད། འདི་སོང་ཙང་ང་ཚོས་ད་ལྟའི་ཆ་ལ་ཡ་འདི་དོ་སྣང་མ་བྱས་པ་ཡིན་ན་ལོ་བརྒྱ་ཕྲག་ཅིག་ཕྱིན་ཚར་བའི་རྗེས་ལ་ཡ་བོད་དང་སོག་པོ་གི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་ལྡན་པའི་ཐོག་ནས་འབྲེལ་བ་ཟེར་ནས་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ལགས་སེ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་དགོས་བྱུང་སོང་། གོང་དུ་ང་ཚོས་བཅར་འདྲི་ཞུ་ས་ནི་ཆེས་མཐོའི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་རེད། རིན་པོ་ཆེ་མཆོག་དེ་རིང་ང་ཚོ་ལས་རིམ་ནང་ཕེབས་ནས་བོད་སོག་འབྲེལ་ལམ་ཚོགས་འདུ་དང་དེའི་གལ་གནད་སོགས་ཀྱི་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་།